གསན་མཁན་རྣམ་པ་ཚོ་ལ་ཡ་འཚམས་འདྲི་དང་བཅས། ད་ལྟ་གོང་དུ་ཞུས་པ་གཞིར་བཟུང་གི་ཐེངས་འདིའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་ལས་རིམ་འདིའི་ཐོག་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནས་ལོ་ལྟར་རེ་བཞིན་བོད་མི་ན་གཞོན་ཤེས་ཡོན་ཡོད་པ་ཚོ་ལ་ཡ་ཟབ་སྦྱོང་བདུན་ཕྲག་རེ་རེ་གནང་ནས། ད་2001་ལོ་ནས་བཟུང་ནས་ལོ་ལྟར་རེ་བཞིན་གནང་མུས་རེད། ད་དེ་རིང་ཟབ་སྦྱོང་འདི་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་མཉམ་ཞུགས་གནང་མཁན་ཁོང་རྣམ་པ་གསུམ་གདན་འདྲེན་ཞུས་ཡོད། བྱས་ཙང་རྣམ་པ་ཚོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ལས་རིམ་ཐོག་ལ་ཡ་ཕེབས་པ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་རྒྱུ་དང་། ཨ་ནི་ངས་བཤད་མ་དགོས་བྱས་རྣམ་པ་ཚོ་དངོས་སུ་ཕེབས་ཡོད་ཙང་། ང་ཚོ་ད་རང་ཞོགས་ཀས་མ་གཏོགས་རྣམ་པ་གསུམ་ཕེབས་ཀྱི་ཡོད་པ་ཧ་མ་གོ་རེད། བྱས་ཙང་ཨ་ལེ་བཀའ་འདྲི་མ་ཞུས་གོང་ལ་ཡ་ཐོག་མར་འཇིགས་མེད་ལགས་ནས་འགོ་བཙུགས་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇིགས་མེད་རྣམ་རྒྱལ་ཚེ་རིང་ཟེར་ཡོད། ང་འདི་Fairfax Virginia ནས་ཡིན། ཨ་ནི་ང་James Madison University ནང་ངའི་ལོ་དང་པོ་ཚར་སོང་། ངས་ད་ལྟ་International Affairs སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་སློབ་གྲྭ་ཕར་འགྲོ་དུས་ནས་ངས་ཕལ་ཆེར་business འདི་གང་དེ་སྦྱང་ཡ་ཡིན། ཐུགས་རྗེ་གནང་། ལགས་ལགས། དེ་ནས་ད་འཇིགས་མེད་ལགས་ང་ཚོའི་ས་ཁུལ་ནས་རེད། ལགས། དེ་ནས་ཇོར་ཇི་ཡ་ནས་བསྟན་འཛིན་རབ་བརྟན་ལགས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་བསྟན་འཛིན་རབ་བརྟན། ང་ཀ་ཐ་མན་ཌུ་ནེ་པཱལ་ནས་ཡིན། ང་ནེ་པཱལ་ལ་HIMS སློབ་གྲྭ་ལ་ལོ་གཉིས་པ་ཙམ་སློབ་སྦྱོང་བྱས་ཡིན། ཨ་ནི་འདི་རྗེས་ལ་ང་ག་རེ་རྒྱ་གར་ལ་Saint Paul's School Darjeeling ལ་སློབ་སྦྱོང་བྱས་ཡིན། ཨ་ནི་འདི་རྗེས་ལ་ང་འདི་Lincoln School ཀ་ཐ་མན་ཌུ་ནེ་པཱལ་ལ་International School སློབ་སྦྱོང་བྱས་ཡིན། ཨ་ནི་འདི་རྗེས་ལ་ང་ཨ་རི་ལ་Northeastern University Boston ལ་ལོ་གཅིག་དང་ཕྱེད་ཀ་business སློབ་སྦྱོང་བྱས་ཡིན། ཨ་ནི་འདི་རྗེས་ལ་ང་Emory University ལ་ལོ་གཉིས་ང་Financial Economics ད་graduate བྱས་ཡིན། ད་འདི་མེད་ལ། ལགས་ལགས། ཐུགས་རྗེ་གནང་། དེ་ནས་ནིའུ་ཡོག་ནས་བདེ་སྐྱིད་སྒྲོལ་དཀར་ལགས་ངོ་སྤྲོད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བདེ་སྐྱིད་སྒྲོལ་དཀར་ཡིན། ང་ཀ་ཐ་མན་ཌུ་ནེ་པཱལ་ནས་ཡིན། ང་དེ་ཨ་རི་སླེབས་དུས་ཐམ་པ་ང་ལོ་5་ཡིན། ང་ད་ལྟ་སློབ་གྲྭ་འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་མ་རེད། Third year start བྱེད་ཀྱི་ཡོད། Electrical Engineering སྦྱང་གི་ཡོད། ཨ་ནི་Industrial and Management བས་སྦྱང་གི་ཡོད། ལགས་ལགས་ལགས། ཐུགས་རྗེ་གནང་། ད་དེ་ནས་ཐོག་མ་འདི་ཞུ་འདོད་བྱུང་། འདི་ཟབ་སྦྱོང་འདི་ནང་ལ་ཡ་ཨ་ནི་སྙན་ཞུ་རྒྱག་པའི་སྐབས་ལ་ཡ་རྩོམ་འབྲི་ཅིག་སྤེལ་དགོས་ཀྱི་ཡ། Composition, essay competition། ལགས་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ན་གཞོན་ཚོས་འགོ་ཁྲིད་བྱེད་དགོས་ན་དེའི་ཆ་རྐྱེན་ག་རེ་ཚང་དགོས་རེད། བྱས་ཙང་རྣམ་པ་ཚོ་མི་ད་རྩོམ་འབྲི་དེའི་ཐོག་ནས་བདམས་པ་རེད་བ། མི་10་ཐམ་པ། བྱས་ཙང་ཡང་བསྐྱར་འཇིགས་མེད་ལགས་ནས་འགོ་བཙུགས་ནས་ཁྱེད་རང་གི་རྩོམ་འབྲིའི་ནང་ནས་composition ནང་ལ་ཡ་སྙིང་དོན་གཙོ་བོ་ཚོ་ག་རེ་བྲིས་གནང་ཡོད། ངའི་རྩོམ་འབྲིའི་ནང་གཙོ་བོ་དེ་སེམས་ཤུགས་སྐོར་བྲིས་ཡོད། སེམས་ཤུགས་ག་རེ་ཡིན་པ་དང་སེམས་ཤུགས་དེ་ང་ཚོའི་བོད་པའི་ད་ལྟའི་སྤྱི་ཚོགས་ནང་ག་རེ་དགོས་ཡོད་མེད་དང་། ཨ་ནི་གཙོ་བོ་དེ་ག་རེ་ངའི་རྩོམ་ནང་ད་ལྟའི་བོད་པའི་སྤྱི་ཚོགས་ནང་འགོ་ཁྲིད་ག་རེ་ག་འདྲས་ཡོད་རེད་དང་ག་འདྲས་ཡིན་པ་དང་འོ་འདི་སྐོར་བྲིས་ཡོད་རེད་བ། ཨ་ནི་ངའི་དེ་ནང་བོད་པ་ཅིག་ང་ཚོའི་རིག་གཞུང་སེམས་ཡོད་པ་མི་ཅིག་བྱས། འདི་ནས་ཡིན་ནའི་རྒྱལ་བ་རིན་པོ་ཆེས་གསུངས་ནང་བཞིན་ང་ཚོའི་ཨ་རིའི་ཕྲུ་གུ་དང་རྒྱ་མིའི་ཕྲུ་གུ་སུ་ཡིན་ནའི་ཕྱི་རྒྱལ་མཉམ་དུ་སློབ་སྦྱོང་བྱེད་ཐུབ་པ་དང་ང་ཚོའི་མཐོ་རིམ་སློབ་གྲྭ་ནང་ཕྱིན་ཐུབ་པ་དང་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ནས་འདི་གང་དེ་ག་རེ་ཟ། ང་ཚོའི་འདི་གང་དེ་ང་ཚོའི་ཉམས་མྱོང་འདི་གལ་ཆེན་པོ་རེད་གསུངས། ཞེ་དྲག་རེད་གསུངས་འདུག་ད་རེས་དེ་ICT གི་བདུན་ཕྲག་གཅིག་དོན་དག་ཉམས་མྱོང་བསགས་ཡ་དེ་མང་པོ་གོ་སྐབས་རག་གི་འདུག་གསུངས་འདུག་ཨ་ནི་དཔེར་ན་བཀའ་མོལ་གནང་མཁན་ཚང་མ་ལ་ཉམས་མྱོང་ཞེ་དྲག་འདུག་ང་ཚོ་ཚང་མས་དེ་ཉམས་མྱོང་དེ་ཏོག་ཙམ་ཟིན་ཐུབ་ན་བདུན་ཕྲག་འདི་ནང་འདི་ནས་མཇུག་མ་ང་ཚོའི་དུས་ཚོད་སྐབས་དེ་བེད་སྤྱོད་བཏང་ཐུབ་ན་ཨ་ནི་དཔེ་མ་སྲིད་པའི་གལ་ཆེན་པོ་རེད་གསུངས་འདུག་ལགས་སོ། ལགས། བདེ་སྐྱིད་ལགས། ཁྱེད་རང་རྩོམ་འབྲི་ནང་ལ་ཡ་སྙིང་དོན་ག་རེ་བཀོད་ཡོད། ངའི་རྩོམ་འབྲི་ནང་ལ་འཇིགས་མེད་ལགས་ཀྱིས་ད་ལྟ་གསུང་རྒྱུ་དེ་འདྲ་བོ་བྲིས་ཡོད། གཅིག་ལོགས་ཀ་དེ་སློབ་སྦྱོང་བྱ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་leader ཡིན་ནའི་བས་མང་ཆེ་འདི་སློབ་སྦྱོང་སྦྱང་རྒྱུ་འདི་degree ལེན་རྒྱུ་འོ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་སློབ་སྦྱོང་སྦྱང་ན། There's སློབ་སྦྱོང་སྦྱང་དུས་ཙམ་པ། Especially engineering or like science, we get like different perspective. བསམ་ཚུལ་འདྲ་མི་འདྲ། བསམ་ཚུལ་འདྲ་མི་འདྲ་མཐོང་དང་འོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་བསམ་ཚུལ་གཅིག་ལ་བྱས་བསྡད་ན་ཨ་ནི་ཡུལ་ཁྱོད་རང་གི་knowledge དེ་ལི་མི་ཊེཌ་རེད་ཨ། འོ་དེ་གལ་ཆེན་པོ་རེད་བསམ་གྱི་འདུག and plus compassion རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག compassion བྱམས་དང་སྙིང་རྗེ། སྙིང་རྗེ་ལབ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་ལགས་རེད། ག་ན་སྐུ་མདུན་གསུངས་པ་གཞིར་བཟུང་གིས་ད་བོད་མི་ཚད་དང་ལྡན་པ་ཅིག་ཕྱི་ནང་གི་ཤེས་བྱ་ཚང་མ་ལོ་ཚང་ཅིག་ལོ་ཐུགས་རྗེ་གནང་། ཨ་ནི་འཇིགས་མེད་རབ་བརྟན་ལགས་ཁྱེད་རང་རྩོམ་འབྲི་ནང་ལ་ཡ་སྙིང་དོན་ག་རེ་བཀོད་གནང་ཡོད། ལགས་སོ། ང་ཡི་འདི་རྩོམ་འབྲི་ལ་ན་འདི་ང་ཡི་ག་རེ་ལྟ་ཡིན་ལབ་ན་འདི་Jewish American Diaspora འདྲ་བོ་ལྟ་ཡིན་ར། ད་ཁོང་ཚོ་ད་ལོ་2000་ཞག་ར་དཔེ་དཀའ་ལས་མང་པོ་བྱུང་ར། ང་ཚོ་བོད་པ་འདྲ་བོ་ད་ཁོང་ཚོ་གི་དཀའ་ལས་མི་མང་པོ་ཡིས་ང་ཚོ་བོད་པ་འདྲ་བོ་རང་དཀའ་ལས་སྤྲད་ར། ང་ཚོ་ལ་ད་ལུང་པ་ནི་ལུང་པ་ཡོད་མ་རེད། ཁོང་ཚོ་ལ་ག་རེ་དཀའ་ལས་མང་པོ་ཡོད་ར། མི་མང་པོ་ལ་ཟེར་ར། འདི་བསམ་བློ་བཏང་ནི་ང་ཚོ་ད་ཁོང་ཚོ་ད་ལོ་100་ད་ན་ཁོང་ཚོ་ད་སློབ་སྦྱོང་མང་པོ་བྱས་ནས་ད་ཁོང་ཚོ་ཐོ་ལེན་ནས་ད་ཁོང་ཚོ་ཨི་ཟི་རེལ་དེ་ནས་ར་རེད། དེང་སང་དཔེ་ཁོང་ཚོ་གི་འཛམ་བུ་གླིང་དཔེ་ཤུགས་ཆེན་པོ་ད་ཁོང་ཚོ་གི་དེ་country། ང་རེ་དེ་ནས་བསམ་བློ་ར་ང་ཚོ་བུ་ནི་སོ་སོ་བོད་པ་དེ་ནས་འདྲ་བོ་ལྟ་བར་ལ་ང་ཚོ་བུ་ནི་སོ་སོ་སློབ་སྦྱོང་དེ་ནས་important subject འདྲ་བོ་ར་ད་དེ་ནས་science ད་དེ་ནས་business ཨ་ནི་དེ་ནས་politics འདྲ་བོ་ལ། དེ་ནས་སྐོར་ལ་ང་ཚོ་ཡོད་ན་ཨ་ནི་ང་ཚོ་དེ་global platform ང་ཚོ་བཤད་ཐུབ་ཀྱི་ར་བོད་སྐོར་ལ། ད་ང་ཚོ་protest བྱས་ན་ད་ཡག་པོ་ཡག་པོ་ད་ཡག་པོ་དཔེ་ཡག་པོ་ར། པ་འདི་སྐོར་ལ་པ་ནི་ང་ཚོ་ད་internationally ང་ཚོ་དེ་སྐད་ཆ་ཤོད་དགོས་ད་དེ་བོད་སྐོར་ལ། འདི་ནས་སྐོར་ལ་ང་leadership དེ་སྐོར་ལ་ད་ག་རེ་field ཡོད་ན་པ་ནི་best ག་རེ་ང་ཚོ་དེ་field ལ་ཡག་ཤོས་འདྲ་བོ་བྱས། འདི་སྐོར་ལ་བོད་སྐོར་ལ་བཤད་ར་ང་ཚོ་leader ཡག་པོ་བྱས་ར་བསམ་སོང་། ལགས་ལགས་ལགས་ལགས། འཇིགས་མེད་ལགས་བཀའ་འདྲི་གཅིག་ཞུ་གི་ཡིན། ད་ཇིའུ་མི་རིགས་ཀྱི་འཐབ་རྩོད་དེ་བོད་པ་ཚོའི་ཕར་ཚུར་ང་ཚོ་འབྲེལ་བ་ཆེན་པོ་ཡོད་རེད། ཕན་ཚུན་གདུང་སེམས་མཉམ་སྐྱེད་ཡོད་རེད་ཤེས་ཀྱི་ཡོད་རེད། ད་ད་ལྟ་མེད་ཁྱེད་རང་ཇིའུ་དང་འབྲེལ་བའི་སྐོར་ལ་ཡང་དམིགས་བསལ་སློབ་སྦྱོང་གནང་གི་ཡོད་ཙང་འཐབ་རྩོད་ཡིན་པ་གཅིག་པ་གཉིས་ཀ་ལ་ངོས་འཛིན་ཐོབ་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་དགོངས་ཚུལ་ལ་ཡང་ཇིའུ་མི་རིགས་ཚོས་མ་འོངས་པ་ལ་ཡང་བོད་པའི་དོན་དག་ལ་ཡང་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་རེད་བསམ་གྱི་འདུག་ཇིའུ་མི་རིགས་བོད་པའི་རྩ་དོན་ཐོག་ལ་ཡང་སཔོར་ཊི་བྱེད་ཀྱི་རེད་པས། Jewish མི་དེ་ཚོ། རེད་རེད། ང་ཚོ་འདི་བསམ་བློ་བཏང་ན་ཁ་ནས་Jewish མི་དེ་ཚོ་black མི་ར་ང་ཚོ་མི་ནག་པོ་ནི་ང་ཚོ་ལ་དཔེ་དཀའ་ལས་སྔོན་མ་སྤྲད་ཡོད་ར། ཨ་ནི་དངོས་གནས་བྱས་ན་དེ་འདྲའི་ཁོང་ཚོ་ང་ཚོ་གི་ད་འགོ་ཚུགས་ཀྱི་ར། ང་ཚོ་གི་དཀའ་ལས་འདྲ་བོ་ར། ད་ཁོང་ཚོ་པོ་ནི་སྔོན་མ་ལོ་མང་པོ་དེ་འདྲའི་དཀའ་ལས་བྱས་ར། ད་ཁོང་ཚོ་ག་འདྲས་དེ་persecution འདྲ་བོ་ང་ཚོ་ལ་ག་རེ་མི་ལ་opportunities འདྲ་བོ་གཅིག་པ་མ་རག་ནི་ཨ་ནི་ཁོང་ཚོ་གི་ག་རེ་སེམས་ཤུགས་ཡོད་ར། ཁོང་ཚོ་དེ་ནས་ཤེས་ཀྱི་ར། ང་ཚོ་གི་གཅིག་པ་འདྲ་བོ། ཨ་ནི་དེ་ནས་བྱས་ནི་ཁོང་ཚོ་གི་ང་ཚོ་ད་ཁོང་ཚོ་ད་བུན་སྐད་ཆ་བཤད་ནི་ཨ་ནི་དེ་ནས་ཁོང་ཚོ་support འདྲ་བོ་བྱེད་ཀྱི་ར། ཁོང་ཚོ་འགོ་ཚུགས་ཀྱི་ར་ང་ཚོ་སྐོར་ལ། ཨ་ནི་དེ་ནས་བྱས་ནི་ང་ཚོ་ག་ལེ་ག་ལེ་ཁོང་ཚོ་གི་སྐད་ཆ་བཤད་partnership འདྲ་བོ་བྱས་ནི་ཨ་ནི་ག་ལེ་ག་ལེ་ཁོང་ཚོ་གི་ང་ཚོ་གི་རོགས་པ་བྱེད་ར། དེ་ང་བསམ་སོང་། བདེ་སྐྱིད་ལགས་ལ་འདི་ཅིག་ཞུ་འདོད་བྱུང་། ད་ལྟ་ངས་ཁྱེད་རང་གི་ལོ་རྒྱུས་བིག་བལྟས་པས་ད་ལྟ་སློབ་སྦྱོང་གནང་བ་མ་ཚད་ཁྱེད་རང་ཞོར་ལ་ཡ་གཅིག་མི་རིགས་འདྲ་མི་འདྲ་Hispanic དེ་འདྲའི་སློབ་སྦྱོང་ཆེད་ལས་བྱེད་མཁན་ད་ག་ནང་བཞིན་ཁྱེད་རང་ད་ལྟ་གཅིག་ཚན་རིག་པ་དང་སློབ་སྦྱོང་ཤེས་ཡོན་ལྡན་པའི་མི་སྣ་ཚོའི་ཨེ་ཤེ་ཡའི་མཐུན་ཚོགས་ཀྱི་འགན་ཅིག་ན་བཞེས་ཀྱི་འདུག་བ། དེའི་སྐོར་ལ་བོད་པའི་གསུངས་དང་། So ང་འདི་Society of Hispanic Professional Engineers program ཅིག་ནང་ལ་volunteer བྱེད་ཀྱི་ཡོད། རོགས་པ་བྱེད་ཀྱི་ཡོད། དང་བླངས། ཨ་ནི་འོ་དེ་དང་བླངས་བྱེད་ཀྱི་ཡོད། འོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཅིག་ནི་མི་གཞན་པ་ལ་རོགས་པ་བྱེད་ན་ར་ཨ་ནི་ཁོང་ཚོས་ང་ཚོ་ལ་རོགས་པ་བྱེད་ཀྱི་ར། ཨ་ནི་ཁོང་ཚོའི་གི་issues ཁོང་ཚོའི་གི་དཀའ་ངལ་འདི་ཉན་ན་ཁོང་ཚོ་ང་ཚོའི་དཀའ་ངལ་ཉན་གྱི་ར། ཨ་ནི་འོ་དེ་ཚོ་རོགས་པ་ཁོང་ཚོའི་དཔེ་minorities ར་ང་ཚོའི་དཔེ་minorities ར་world ནང་། ཨ་ནི་ཁོང་ཚོ་རོགས་པ་བྱེད་ན་དེ་ང་གལ་ཆེན་པོ་ཞིག་ཡིན་བསམ་གྱི་འདུག་ཨ་ནི་འོ་དེ་རོགས་པ་བྱེད་ནི་ང་གི་དེ་འགན་འཁྱེར་དེ་ཤེས་སོང་། ཨ་ནི་འགན་དེ་དེ་experience དེ་རག་ནི་ང་དེ་idea དེ་རག་ནི་ང་དང་ངའི་གྲོགས་མོ་ང་ཚོ་university ལ་Society of Asian Scientists and Engineers དེ་found བྱས་ཡིན། དེ་བཟོས་ཡིན། ཨ་ནི་འོ་དེ་ཨ་རི་ནང་ནས་organization ཅིག་རེད། ཨ་རི་གི་ཚོགས་པ་ཅིག་རེད། ཚོགས་པ་ཅིག་རེད། ཨ་ནི་འོ་དེ་ངས་university ལ་བཟོས་ཡིན། ཨ་ནི་འོ་དེ་ད་ལྟ་ཟླ་བ་6་ཕྱིན་སོང་། ཨ་ནི་འོ་དེ་organization ལ་ང་ཚོ་Asian ཚང་མ་welcome རེད། Asian གཅིག་པོ་མ་རེད། ཚང་everyone's welcome. ཨ་ནི་ང་ཚོ་སློབ་སྦྱོང་བྱས། སློབ་སྦྱོང་གཅིག་པོ་མ་རེད། Professional development ལབ་དེ་མི་ལ་ག་འདྲས་སྐད་ཆ་བཤད་དགོས་རེད། Corporations ལ་ག་འདྲས་སྐད་ཆ་བཤད་དགོས་རེད། ལས་ཀ་ག་འདྲས་རེད། འོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་། ལགས་ལགས་ལགས་ལགས། འོ་དེ་མི་དེ་ཚོ་ལ། ཐུགས་རྗེ་གནང་། ད་མ་འོངས་པ་ལ་རིམ་པས་རིམ་པས་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་དངོས་སུ་ཕྱག་ལས་གནང་ཡ་ལ་ཕན་གྱི་རེད་བ། རྗེས་མ་ལ་ངས་ཁྱེད་རང་ལོ་རྒྱུས་བལྟས་པ་ཡིན་རེད་བ། ང་ཚོ་བོད་པ་ཡོད་ས་ཚང་མ་ལོག་ལ་ཡ་གཟའ་ཉི་མའི་སློབ་གྲྭ་ཡོད་རེད་བ། སྐད་ཡིག་སྦྱང་ཡ། ཨ་ནི་རྗེས་མ་ལ་ང་གོ་ཐོས་ལ་ཡ་ཝར་ཇི་ནི་ཡ་གི་གཟའ་ཉི་མའི་སློབ་གྲྭ་འཛིན་གྲྭ་དང་པོ་ནས་11-12་པ་ཐོན་པ་རེད་ས། བྱས་ཙང་དེ་ཁྱེད་རང་རེད་བ། ཨོ་ཁོ་ད་མི་དེང་དུས་ཀྱི་སློབ་སྦྱོང་བྱེད་དགོས་རེད། ཨིན་ཇི་སྦྱང་དགོས་རེད། ཚན་རིག་སྦྱང་དགོས་རེད། ཚང་མ་སྦྱང་དགོས་རེད། དེ་ཚོ་ཞོར་ལ་ཡ་བོད་པའི་སྐད་ཡིག་ སྐད་ཡིག་ཞོར་ལ་ཨ་ནི་རིག་གཞུང་། རིག་གཞུང་ཞོར་ལ་ཆོས། དེ་ཚོ་མ་འོངས་པའི་བོད་པའི་འགོ་ཁྲིད་བྱེད་ཡ་ལ་ཡ་མེད་དུ་མ་རུང་བ་ཧ་ཅང་གལ་ཆེན་པོ་རེད་དགོངས་ཀྱི་འདུག་ལགས་རེད། ང་ཚོ་བོད་པ་ཡིན་པ་ཙམ་མ་བོད་པའི་ཨ་ནི་ང་ཚོ་བོད་པའི་ཨ་རི་ནང་བསྡད་པ་བོད་པའི་གཙོ་བོ་དེ་ང་ཚོའི་རིག་གཞུང་དང་བོད་པའི་སྐད་དང་དེ་ཚོ་ཟིན་ཡག་དེ་གལ་ཆེན་པོ་ཞིག་རེད་འདུག་ཨ་ནི་ཟིན་མ་ཐུབ་པ་ཡིན་ནའི་ངས་ད་གིན་ངའི་རྩོམ་ནང་བྲིས་པ་ནང་བཞིན་སེམས་ཤུགས་དེ་ཡོད་ན་ཨ་ནི་དེ་བེད་སྤྱོད་བཏང་བྱས་ནས་ག་དུས་ཡིན་ནའི་ང་ཚོ་ཚང་མ་ལ་དེ་རྒན་ལགས་མང་པོ་ཡོད་རེད་བ། ཨ་རི་ག་ས་ན་ག་ཡིན་ནའི་ཨ་ནི་དེ་ཚོ་བེད་སྤྱོད་བཏང་ཡ་ང་ཚོའི་ཐོབ་ཐང་ཡོད་ཙང་ཨ་ནི་བེད་སྤྱོད་བཏང་དགོས་རེད་བསམ་གྱི་འདུག་ང་ཚོ་སེམས་ཤུགས་དེ་ཡོད་ན་ཨ་ནི་སེམས་ཤུགས་དེ་གཙོ་བོ་རེད་བསམ་གྱི་འདུག་ཨ་ནི་ངའི་སེམས་ཤུགས་ཐོག་ནས་འཛིན་གྲྭ་12་བར་དུ་སློབ་སྦྱོང་བྱེད་ཐུབ་པ་ཡིན། ཨ་ལས། ལགས་ལགས་ལགས། དེ་ནས་འདི་ཚོ་ལ་དེ་ཞུ་གི་ཡིན། ད་ཉི་མ་ག་རེ་ཕྱིན་ས་ར་རྣམ་པ་ཚོ་དེ་ཟབ་སྦྱོང་ཕེབས་རེད། དེ་བ་ཨ་རི་གི་འབྲེལ་ཡོད་མི་སྣ་ལས་ཁུངས་ཕེབས་ཡ་མང་ཆེ་གནང་ས་རེད། བྱས་ཙང་ཟབ་སྦྱོང་འདི་ཊེ་རེ་ནིང་འདིའི་ཐོག་ནས་ང་ལ་ཡ་འདི་ཕན་ཐོགས་སོང་། འདི་དཔེ་མ་སྲིད་པའི་ཡག་པོ་འདུག་བསམ་རེད་ཅིག་གསུང་ཡ་ཡོད་པས། ལགས་སོ་ལགས་སོ། རེད། དངོས་གནས་འདི་ཕན་ཐོགས་ད་གང་ཟེར་ཡ་དེ་ང་དེ་ག་རེ་མི་ཚེ་རང་མི་ཚེ་ག་རེ་ཅེན་ཇི་བྱས་བསམ་བསམ་བཏང་འདུག་དངོས་གནས་དངོས་གནས་དངོས་གནས་ག་ཅི་ནས་ད་དེ་ནས་ང་ཚོ་ད་སྔོན་མ་སྔོན་མ་ང་ཚོ་བྱས་ན་ང་ད་བོད་པ་མང་པོ་ངོ་ཤེས་མ་རེད། ག་ཅི་ནས་ང་ད་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་བོད་པ་ཨོ་ཙི་ཡོད་རེད། འདི་རྗེས་ལ་ནོར་ཐི་ཨི་སི་ཊརན་ལ་བོད་པ་གཅིག་གཉིས་མང་པོ་ཡོད་མ་རེད། དཀོན་པོ་ཡོད་ར། ཨ་ནི་ང་ཚོ་ཧ་གོ་མེད་ན་ད་དེ་འདྲའི་ང་ཚོ་བོད་པ་ག་འདྲ་གཞན་པ་གཞན་པ་སི་ཊེ་ཊི་ལ་གཞན་པ་གཞན་པ་སློབ་གྲྭ་ལ་ག་འདྲ་ཡག་པོ་བྱེད་འདུག་ནི་ཡོད་མ་རེད། ཨ་ནི་དེ་རྗེས་ལས་ནི་ཡང་དེ་པྲོ་གྲམ་ལས་ནི་ཡང་དེ་ཚང་མ་ནི་དེ་ད་སྐད་ཆ་བཤད་རག་གི་འདུག་ང་ཚོ་གི་ཨའི་ཌི་ཡ་ཤེར་འདྲ་བོ་བྱེད་ཚུགས་ཀྱི་འདུག་ཨ་ནི་དེ་ནས་གཞི་ནས་ང་ཚོ་འདི་པི་ལེཊ་ཕོམ་འདྲ་བོ་ར། ད་ང་ཚོ་དེ་ICT་དེ་DYLP ལས་ར། ད་འདི་ད་སི་ཊར་ཊིང་པོ་ཡིན་ཊི་འདྲ་བོ་ར། ཨ་ནི་དེ་རྗེས་ནས་ང་ཚོ་ཨའི་ཌི་ཡ་བཟོ་བ་ཤེར་བྱས་ནས་ང་ཚོ་རྗེས་ལ་ནི་ག་འདྲ་རྗེས་ལ་ཕིའུ་ཅར་ལ་ག་འདྲ་ཀོ་ལེ་བོ་རེ་ཤན་བྱེད་འདི་བོད་སྐོར་ལ་ང་ཚོ་ག་འདྲ་ད་དེ་ག་འདྲ་དེ་པྲོབ་ལེམ་སོལ་བྱེད་ཡ་འདྲ་བོ་དེ་རེད་ད། དེ་ཨའི་ཌི་ཡ་རེད་ད། ཨ་ནི་དེ་བྱས་ནས་དཔེ་དེ་ཨ་ནི་དེ་འདྲའི་ག་རེ་ཅའི་ནིས་པར་སི་པེག་ཊིབ་ལས་ནི་དེ་འདྲའི་མི་སྐད་བཏང་གི་འདུག་ཨ་ལས་ལས། བོད་སྐོར་ལ་བིན་པར་སི་པེག་ཊིབ་མི་སྐད་བཏང་གི་ད། ཨ་ནི་དེ་ཚང་མ་ཨ་ནི་ང་ཚོ་ཡག་པོ་བྱས་ནས་དེ་བོད་སྐོར་ལ་གང་དངོས་གནས་ཊུ་ཧིས་ཊོ་རི་འདྲ་བོ་ཤེས་ཀྱི་འདུག་ཨ་ནི་ང་ཚོ་ཨའི་ཌི་ཡ་འདྲ་བོ་ཨེགས་ཆེན་ཇི་འདྲ་བོ་བྱེད་ཀྱི་འདུག་ཨ་ནི་འདི་རྗེས་ལ་ང་ཚོ་དངོས་གནས་ཉམས་མྱོང་རང་ཅེན་ཇི་འདྲ་བོ་བྱེད་ཀྱི་འདུག་རྗེས་ལ། ལགས་ལགས་སོ། ཐུགས་རྗེ་ཆེ། དེ་བདེ་སྐྱིད་ལགས་ཏན་ཏན་བདེ་སྐྱིད་ལགས་ཁྱེད་རང་ནས་ད་ལྟ་དེ་ད་ཟབ་སྦྱོང་གནང་རེད། རྒྱ་མིའི་སྐོར་བོད་པའི་ཕྱོགས་ཨ་མི་རི་ཀའི་སྲིད་གཞུང་ལས་ཁུངས་དང་མི་སྣའི་སྐད་ཆ་བཤད་པའི་ནང་ནས་ད་ཁྱེད་རང་ལ་ཡ་ཅིག་ཕན་ཐོགས་ཤོས་ཡག་ཤོས་འདྲ་བོ་དེ་ག་རེ་སོང་། ཕན་ཐོགས་ཤོས་དང་པོ་ང་ཚོ་སྔོན་མ་གི་DYLP པར་ཊི་སི་པེན་ཊི་ཕེབས་ས། ཨ་ནི་ཁོང་ཚོ་མང་ཆེ་ཨ་རི་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་དོ། ཨ་ནི་འོ་དེ་ང་དཔེ་དགའ་ཁ་ཤས་ནི་ང་ཚོའི་དཔེ་ཨ་རི་ལ་སློབ་སྦྱོང་བྱེད་ཀྱི་ཡོད་ར། ཨ་ནི་ཁ་ཤས་ཁོང་ཚོ་གི་དབང་མོ་ལགས་ད་ལྟ་ང་དང་པོ་སྐད་ཆ་བཤད་པ་དབང་མོ་ལགས་མ་གཅིག་གི་དེ་བོ་ལན་ཊི་ཡར་ལས་ཀ་བྱེད་མཁན་རེད་དོ། ཨ་ནི་ཁོ་རང་དང་ང་ཚོ་གཉིས་ད་ག་སྐད་ཆ་ཨིན་ཕོར་མ་ལི་བཤད། ཨ་ནི་ཁོ་རང་གི་བྷ་ཡོ་ལ་སོགས། ཨ་ནི་ང་ཚོ་གཉིས་འདྲ་བོ་འདྲ་བོ་རེད་ཤག Grow up བྱེད་སྟངས། ཁོ་རང་པའི་བོད་པ་ཕི་རེན་ཌི་མང་པོ་མི་འདུག་ཁོ་རང་པའི་ལེང་གུ་ཨེཇ་དེ་སྐད་དེ་ཡག་པོ་ཤེས་ཀྱི་མི་འདུག་བཊ་ཁོ་རང་གིས་ག་རེ་གསུངས་ལབ་ན། Tibet community ནང་ལི་ཌར་བྱས་ཡིན་གཅིག་མིན་གཅིག་རྟག་པར་རེ་ཞིག་པྲོ་ཊེ་སི་ཊི་འགྲོ། རྟག་པར་རེ་ཞིག་ངོ་རྒོལ། ངོ་རྒོལ་འགྲོ། ཡིན་གཅིག་མིན་གཅིག་བྱེད་དགོས་མ་རེད་ལབ་ཟེར་ར། སོ་སོའི་སློབ་སྦྱོང་དེ་གལ་ཆེན་པོ་ཡོད་རེད་ལབ་ཟེར། སློབ་སྦྱོང་ནས་ཁྱེད་རང་དེ་མིང་སག་སེ་སི་ཕུལ་འགྲོ་ཆ་ན་ཨ་ནི་ཁྱེད་རང་མིང་དེ་ཕྱི་ལོགས་ཐོན་གྱི་རེད་ལབ། ལགས་རེད། འོ་དེ་དཔེ་གལ་ཆེན་པོ་རེད་ལབ། ལགས་ལགས། ཡིན་དེ་ཡིན། འོ་དེ་ང་དགའ། ད་མི་ངོ་རྒོལ་བྱས་ཟེར་མཁན་དེ་མི་ཚང་མས་བྱེད་ཐུབ་ཡ་ཅིག་རེད། ཡ་ད་མི་ཡིན་དེ་ཡིན། མི་ལས་ཁུངས་འབྲེལ་བ་བྱེད་ཐུབ་དགོས་རེད། སྐད་བཤད་ཐུབ་དགོས་རེད། ཡི་གེ་བྲིས་ཐུབ་དགོས་རེད། གང་ལྟར་འཐབ་རྩོད་ཀྱི་གནས་སྟངས་དེ་ཡར་རྒྱས་གཏང་དགོས་ཀྱི་གནད་འགག་དེ་རེད། དེ་ནས་འཇིགས་མེད་ལགས་འདི་ཞུ་གི་ཡིན། ད་ཁྱེད་རང་ང་ཚོ་ས་གནས་ཞུ་དགོས་ཙང་རོབ་ཙམ་མཁྱེན་དགོས་རེད་བ། བྱས་དེ་རིང་ཟབ་སྦྱོང་འདིའི་ཐོག་ནས་ད་མ་གཞི་རྣམ་པ་ཚོ་རྗེས་མ་སློབ་སྦྱོང་ཐོབ་མིན་ན་ཅིག་འདི་བྱེད་དགོས་བསམ་འདྲ་ཅིག་ལས་ཀ་ཡིན་ནའི་རེད། ག་འདི་དེ་འདྲ་ཅིག་བྱེད་དགོས་བསམ་མི་འབྱོར་བ། བྱས་ན་ཟབ་སྦྱོང་འདི་འདྲའི་ཐོག་ནས་དེ་འདྲའི་མ་འོངས་པའི་ག་རེ་བྱེད་མ་བྱེད་ཐག་གཅོད་བྱེད་ལ་ཡ་ཕན་ཐོགས་ལ་བྱུང་སོང་། ངས་མཇུག་མ་ལ་ག་རེ་བྱེད་ཡོད་མེད་ད་ལྟ་ཞེ་དྲག་ཧ་གོ་མི་འདུག་ང་ད་ལྟ་ལོ་19་ཡིན་ཙང་། ཡིན་ནའི་དེ་ཟབ་སྦྱོང་དེ་ཡོང་བྱས་ནས་མི་ཚང་མས་བཀའ་སློབ་ཡག་པོ་ཞེ་དྲག་གནང་འདུག་ཨ་ནི་བཀའ་སློབ་དེ་རྒྱལ་བ་རིན་པོ་ཆེ་གིས་ཁ་སང་གསུངས་སོང་། ཨ་ནི་ཁྱེད་ང་གསུངས་སོང་། ཁོ་རང་གིས་ཁོ་རང་སློབ་སྦྱོང་ག་རེ་ཡིན་ནའི་ད་རེས་བོད་པའི་སྤྱི་ཚོགས་ནང་ཡིན་གཅིག་མིན་གཅིག་ཆབ་སྲིད་ནང་འགྲོ་དགོས་མ་རེད་གསུངས་འདུག་ཨ། གང་ཡིན་ཟེར་ན་ཆབ་སྲིད་ནང་འགྲོ་མཁན་སྔོན་མ་ནས་ད་ལྟ་བར་དུ་མང་པོ་ཡོད་རེད་གསུངས་འདུག་ཨ་ནི་ ཁྱེད་རང་སློབ་སྦྱོང་བདེ་སྐྱིད་ལགས་ཞུས་པ་ནང་བཞིན་སློབ་སྦྱོང་ག་རེ་ཡིན་ནའི་འདི་གི་ཨ་རིའི་སྐད་ནང་པོ་རོ་ཕེ་ཤ་ནལ་བྱས་གསུངས་འདུག་ཨ། པོ་རོ་ཕེ་ཤ་ནལ་འདི་ཡིན་གཅིག་མིན་གཅིག་བྱེད་ཡ་འདི་གལ་ཆེན་པོ་རེད་གསུངས་འདུག་གང་ཡིན་ཟེར་ན། ཨ་ནི་རབ་བརྟན་ལགས་ཨེ་ཀོ་ནོ་མིག་སི་དང་ཕའི་ནན་ཤལ་ནང་ཡོད་རེད་བ། འདི་ནས་ནང་བཞིན་ག་རེ་ཡིན་ནའི་རྣམ་པ་སྣ་ཚོགས་ང་ཚོའི་བོད་པའི་མི་འདྲ་མི་འདྲ་གི་པོ་རོ་ཕེ་ཤ་ནལ་ཡོད་ན་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ཚང་མ་ལ་ཤུགས་ཆེར་འགྲོ་གི་འདུག་ཨ། ཨ་ནི་ཡིན་གཅིག་མིན་གཅིག་ཆབ་སྲིད་དང་འདི་འདྲའི་ཡིན་གཅིག་མིན་གཅིག་དགོས་མ་རེད་གསུངས་འདུག་ཨ། ཡིན་ནའི་འདི་ཐོག་ལ་ང་ཏོག་ཙམ་ཉམས་མྱོང་དང་འབྲེལ་ཡོད། ལགས་ལགས་སོ། ཐུགས་རྗེ་གནང་། དེ་ནས་ང་ཚོ་ཚང་མ་ལོག་ལ་ངས་དྲི་བ་ཞུ་གི་མེད། ད་ཏོག་ཙམ་སྐོར་ར་རྒྱག་མཁན་ང་ཚོ་དུས་ཚོད་ཡར་སྟངས་འཛིན་བྱེད་དགོས་ཡོད་ཙང་། བདེ་སྐྱིད་ལགས་འདི་ཞུ་དུས་ད་ང་ཚོ་ད་ལྟ་གཞོན་སྐྱེས་ཚོས་རྣམ་པ་ཚོ་མ་འོངས་པ་ལ་ཡ་ལི་ཌར་ཤིབ་ད་འགོ་ཁྲིད་བྱེད་ཡག་རྒྱུ་མཚན་རེད་པ། ད་ད་ཚོ་ང་རང་ཚོའི་མི་སྐུ་མདུན་ཁོང་ལ་ཡ་ཕུད། དེ་ནས་མི་ང་ཚོ་སྲིད་སྐྱོང་བཅས་དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལར་ཡོད་རེད། ད་ང་ཚོའི་ལས་དོན་ག་རེ་མིན་རེ་བ་བཅོལ་ས་ལྟ་ས་འདྲ་བོ་ད་རྡ་རམ་ས་ལ་ཆགས་བསྡད་ཡོད་ཙང་། ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་དེ་ཚོ་ཕྱག་ལས་གནང་ཕྱོགས་དེ་ཚོ་ལ་ཡ་མི་ཚང་མ་ལ་བསམ་ཚུལ་ཡོང་གི་རེད་པ། འགྲིག་གི་འདུག་འགྲིག་གི་མི་འདུག་གཅིག་གནང་ཆོག་པ་ད་ཐུགས་ཁག་ཡོད་མ་རེད་བསམ་ཚུལ་རེད་པ། དཔེར་ན་བི་པི་བི་པི་སོང་ད་བདེ་སྐྱིད་ལགས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་དེ་ཡག་ལོས་འདུག་བློ་ཁེངས་འདོད་པ་ཁེངས་རེད་འདུག་གས། ད་རེས་གཟའ་མིག་དམར་ལ་ང་ཚོ་ཀེ་ཏོ་ལ་དོན་གཅོད། དོན་གཅོད་ཁང་ལ་ཕེབས་པ། དོན་གཅོད་ཁང་ལ་དེ་ཀེ་ཏོ་ལགས་ཀྱིས་ང་ཚོ་ལ་དེ་ང་ཚོ་བོད་གཞུང་གི་གོ་ཝར་མེན་ཊི་དེ་ག་འདྲས་ག་འདྲས་ལས་ཀ་བྱེད་ཀྱི་ཡོད་སྟོན་སོང་། ཨ་ནི་ཁོ་རང་གིས་ཡག་པོ་ལའིཀ་ལས་སླ་པོ་མི་འདུག་སི་ཊྲག་ཅར་འདི་བྱེད་ཀྱི་ཡོད་སྟོན་སོང་། ཨ་ནི་ངེད་ཀྱི་བསམ་ཚུལ་འདི་རྒྱ་གར་གྱི་པར་ལི་མེན་ཊི་འདྲ་བོ་རེད་ཤག་དེ་སི་ཊྲག་ཅར་འདི། རྒྱ་གར་གྲོས་ཚོགས། རྒྱ་གར་གྲོས་ཚོགས་འདྲ་བོ་རེད་ཤག་ཨ་ནི་འོ་དེ་ང་གི་ཡག་པོ་རེད་བསམ་གྱི་འདུག་ལགས་ལགས་སོ་ལགས། ཁ་ཅིག་ནི་ཨོར་ག་ནའིཛ་རེད་ཤག་ཨོ་རེད་རེད། ད་ང་ཚོའི་མི་སྒྲིག་འཛུགས་དེ་དམངས་གཙོའི་གཞི་ལ་བཅོལ་ཡོད་རེད་པ། རྒྱ་གར་དམངས་གཙོ་རྒྱལ་ཁབ་རེད། རེད། དབྱིན་ཇི་ནས་གཞི་བཅོལ་བ་ཟེར་དགོས་རེད། ཨ་རི་དེ་སྲིད་འཛིན་ལམ་ལུགས་རེད། རྒྱ་གར་དེ་སྲིད་བློན་ལམ་ལུགས་རེད། ང་ཚོའི་དེ་ད་ཏོག་ཙམ་ཞིག་དམངས་གཙོའི་ནང་ནས་དམངས་གཙོ་མ་འདྲ་བ་ཞིག་ཏན་ཏན་ཡོད་རེད། དེ་ནས་ང་དུས་ཚོད་ཀྱི་མེད་ཚང་མ་ལ་དྲི་བ་གཅིག་པ་ཞུ་མ་དགོས་བྱས། ད་དེ་ནས་ང་ཚོ་ཚང་མ་ལ་ང་ཚོ་ཡང་བོད་པའི་སྐད་བཤད་དུས་ག་ལ་ཡ་ཨ་ནི་ག་དུས་ཡིན་ནའི་ད་སྐུ་མདུན་གྱི་དགོངས་གཞི་ལྷ་མོ་མའི་དགོངས་གཞི་ཡང་ཁ་ཤས་ཀྱིས་ད་རང་བཙན་འཐབ་རྩོད་བྱེད་དགོས་ཟེར་དེའི་གནས་ཚུལ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་དངོས་གནས་ཡོད་རེད་པ། རེད། བསམ་ཚུལ་འགྲིག་མ་འགྲིག་སྐད་ཆ་མ་རེད། མི་སོ་སོ་བསམ་ཚུལ་ཆེན་པོ་ཡོད་རེད། དེ་ང་ཚོ་སྤྱི་ཚོགས་ནང་ལ་གླེང་སློང་མང་པོ་ཡོང་གི་རེད། བྱས་ཙང་རྣམ་པ་ཚོ་ད་དེང་དུས་ཀྱི་ཤེས་བྱ་ཡོན་ཏན་པའི་ཆ་ནས་ཅིག་ད་ག་ཚོད་ཅིག་ཞེན་ཁོག་གཅིག་པོ་མེད་པ་བྱས་རེད་པ། སེལ་ཕིཤ་དེ་འདྲ་གཅིག་པོ་མེད་པ་བྱས་བསམ་བློ་རྒྱ་ཆེན་པོའི་ཐོག་ནས་བཏང་ཡིན་ན་ང་ཚོ་ཅིག་ལམ་དབུ་མ་དང་རང་བཙན་འཐབ་རྩོད་དེ་ཚོ་ཅིག་ག་ག་བྱེད་དགོས་རེད། ཟུང་དུ་འབྲེལ་དགོས་རེད། དེ་རྙོག་དྲ་རེད་རྙོག་དྲ་མ་རེད། དེ་ལ་ང་ཚོ་ག་རེ་བསམ་བཏང་དགོས་རེད། བསྟན་འཛིན་ལགས། The middle way and རང་བཙན versus། ལགས་སོ་ལགས་སོ། དེ་ག་རེ་དངོས་གནས་བྱས་ན་ང་འདི་བསམ་བློ་ཡག་པོ་ཞིག་བསམ་བློ་བཏང་ན་དངོས་གནས་བྱས་ན་ང་ཚོ་བོད་པ་ཚང་མ་ཡོད་ན་ད་ང་ཚོ་བོད་ལ་ང་ཚོ་གི་ལུང་པ་ར་ང་ཚོ་ངོ་ཚང་མ་ག་རེ་བུ་ལ་བསམ་བློ་བཏང་ད་ང་ཚོ་རང་བཙན་འདྲ་བོ་དགོས་རེད་བསམ་བློ་ཡོད་ར། ད་ང་ཚོ་ཡི་འདི་བསམ་བློ་བཏང་བ་ར་ད་ང་ཚོ་རྒྱ་མི་དཔེ་ཤུགས་ཆེན་པོ་བཤད་ར། ད་སྔོན་མ་སྔོན་མ་ད་རྒྱ་མི་ད་ཨེག་རི་ཀལ་ཅར་ར་ཁོང་ཚོ་པེ་ཤ་མང་པོ་ཡོད་མ་རེད། ད་དེང་སང་ལྟ་ན་རྒྱ་མི་དཔེ་འཛམ་བུ་གླིང་ལ་ད་ཨང་ཀི་གཉིས་པ་འདྲ་བོ་ར། དེང་སང་ད་དེ་ཁོང་ཚོ་ མགྱོགས་པོ་དྲག་མོ་ཆགས་ཀྱི་རེད་ད། རེད་རེད། ད་མགྱོགས་པོ་དྲག་མོ་ཆགས་ཀྱི་རེད། ད་འདི་ནས་བསམ་བློ་བཏང་ནི་ད་དེ་རང་བཙན་ན་ད་དེ་ང་ཚོ་བུ་ལ་བསམ་བློ་ད་འདོད་པ་ད་ཡོད་རེད་པ། དེ་ང་ཚོ་ ཁག་པོ་ཡོད་རེད་ད། ཁག་པོ་ཡོད་རེད། དཔེ་ཁག་པོ་ཡོད་ར། ཨ་ནི་དེ་ཡག་པོ་བྱས་ནས་བསམ་བློ་བཏང་ན་དེ་སྐུ་མདུན་དེ་གསུངས་ནས་དེ་དབུ་མའི་ལམ་བུ་དཔེ་ཡག་པོ་རེད་བསམ་བློ་ ལག་ལེན་འཁེལ་བ་ཡིན་ན། ལགས་སོ། དཔེ་ཡག་པོ་འདུག་ཁ་ཅིག་ནི་དེ་དངོས་གནས་བྱས་ན་དེ་ཁོང་ཚོ་གི་དེ་ཅའི་ན་གི་དེ་གཞུང་བུ་ལ་ཀོན་སི་ཊི་ཊུ་ཤན་བུ་ལ་དེ་ ཐོབ་ཐང་དེ་ ཐོབ་ཐང་འདུག་ཨ། ཀོམ་པེ་ཊི་བལ་འདུག་ཨ། འདི་བསམ་བློ་བཏང་ནི་འདི་དཔེ་བོད་སྐོར་ལ་འདི་ཡག་པོ་འདུག་ཁ་ཅིག་ནི་ཨ་ནི་I think this the middle way sound practical འདྲ་བོ་འདུག་རེད་རེད། ད་སྐུ་མདུན་གྱི་དགོངས་གཞི་གཙོ་བོ་དེ་རེད་བ། ལགས་སོ་ལགས་སོ། སྐུ་མདུན་དགོངས་གཞི་གཙོ་བོ་ད་རེད། བདེ་སྐྱིད་ལགས་དེ་ཚོ་ལ་ག་རེ་གསུངས། ང་ཡི་པའི་འདི་འདྲ་བོ་འདྲ་བོ་བཟོ་ཡིན། Middle way ལ་ད་ལྟ་ང་ཚོ་སི་པི་ཀར་ཅིག་སླེབས་སོང་། ང་ཚོ་ཊོག་བྱེད་ག་མོ་པོ་ལི་ཊི་ཀལ་ཨ་ན་ལི་སི་ཊི་རེད་ཤག་རྒྱ་མི་ནི་ཆབ་སྲིད་དབྱེ་ཞིབ་པ་རེད་ཤག་རྒྱ་མི། མོ་གིས་ང་ཚོ་སྐད་ཆ་དྲིས་པ། ཁ་ཤས་ནི་རྒྱ་མི་དེ་ཚོས་ཁ་ཤས་ནི་ང་ཚོ་ལ་རང་བཙན་སྤྲད་ཡོད་མ་རེད། མི་འདུག་ཨ་ནི་མོ་ཡིན་ད་ལས། ད་ལྟ་རྒྱ་ནག་ད་ལྟ་རྒྱ་ནག་ཀན་ཊི་རི་ནང་ལ་ཤུགས་ཆེ་ཤོས་རེད་ལ། One of the most powerful. ཤུགས་ཆེ་ཤོས། ཤུགས་ཆེ་ཤོས། ད་ལྟ་ཁོང་ཚོ་གི་གོ་ཝར་མེན་ཊི་དང་ཨི་ཀོ་ནོ་མི་རན་བྱེད་སྟངས་ད་ལྟ་ཁོང་ཚོ་ལ་ཕན་ཐོགས་ཀྱི་འདུག་ཨ་ལ། ཨ་ནི་ག་རེ་བྱས་ནས་བརྗེ་པོ་རྒྱག་དགོས་རེད། ག་རེ་བྱས་ནས་ཕི་རི་ཌམ་དེ་སྤྲད་དགོས་རེད་ལ། ང་ཚོ་ལ་ག་རེ་ ང་ཚོ་ལ་ག་རེ་ཕན་ཐོགས་ཀྱི་རེད། ང་ཚོ་ལ་ག་རེ་བེ་ནི་ཕིཊ་བྱེད་ཀྱི་རེད་ལབ། ཨ་ནི་འོ་བྱས་ནས་འོ་དེ་གི་པར་སི་པེག་ཊིབ་འོ་དེ་གི་པར་སི་པེག་ཊིབ་དེ་ང་ཚོ་ཨིམ་པོར་ཊེན་ཊི་ཞེ་པོ་རེད་བསམ་གྱི་འདུག་ད་གནད་འགག་དང་དངོས་གནས་ཚོས་ཡིན་པ་ཚོ་ན་ལག་ལེན་ག་རེ་འཁེལ་གི་རེད། ལག་ལེན་འཁེལ་གི་མ་རེད། ཨུ་ཚུགས་བྱེད་དགོས་རེད། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། ད་དེ་བར་ལ་ནི་ང་ཚོ་བསམ་བློ་འདྲ་མི་འདྲ་བཏང་ཡ་འདུག་བ། ལགས་ལགས་སོ། འཇིགས་མེད་ལགས། ངས་དངོས་གནས་ཞུ་ན་ད་ལྟ་ངས་ང་ལོ་ཆུང་ཆུང་ཡིན་ཙང་ང་རང་བཙན་དང་དབུ་མའི་ལམ་གཉིས་ཆ་ད་ལྟ་རྒྱབ་སྐྱོར་བྱེད་ཀྱི་མེད། ཡིན་ནའི་ངས་ལོ་ཆུང་ཆུང་ཡིན་ཙང་དབུ་མའི་ལམ་ག་རེ་ཡིན་པ་དང་རང་བཙན་ག་རེ་ཡིན་པ་དེ་ཤེས་དགོས་འདུག་ཨ། འོ་འདི་ད་ལྟ་ང་བསྡད་ཡོད། དབུ་མའི་ལམ་དང་རང་བཙན་ག་རེ་ཡིན་པ་དང་དེ་གི་ག་རེ་ཟ་ལོ་རྒྱུས་སྐོར་དང་དེ་ཚོའི་སྒང་ང་ད་ལྟ་སྦྱང་ཡག་གི་དུས་ཚོད་འདུག་ཨ། དེ་དུས་ཚོད་བེད་སྤྱོད་བཏང་བྱས་འདི་ནས་མཇུག་མ་ཡིན་ན་ཕལ་ཆེར་ངས་ཅིག་རྒྱབ་སྐྱོར་བྱས་ཡིན་ནའི་བསམ་འདི་གསལ་པོ་ཅིག་ཡོད་ཡིན་ནའི་འདི་འདྲ་འདྲ་བོ་ཞིག་ལགས་ལགས། དེ་ནས་བཀའ་ལན་འབུལ་ཕོད་གནང་རོགས་གནང་། ཚང་མ་ལོག་རེད་བ། ད་བོད་ནང་ལ་རང་ལུས་མེར་སྲེག་དེ་གནས་ཚུལ་ཆེན་པོ་རེད་བ། ཞེ་དྲག་གི་བློ་འཚབ་སྐྱེ་གཞི། ཁ་ཤས་དེ་ཞི་བ་རེད་ཟེར། ཁ་ཤས་དེ་དྲག་པོ་རེད་ཟེར། ཁ་ཤས་དེ་འགྲིག་རེད་ཟེར། ཁ་ཤས་འགྲིག་མི་འདུག་ཟེར་བ། ད་ང་ཚོ་མི་ཤེས་ཀྱི་ཡོད་རེད། དེ་ཚོ་ལ་ག་རེ་དགོངས་ཚུལ་ཡོད། འབུལ་ཕོད་གསུངས་ན། འདི་ཧ་ལས་པའི་ག་རེ་ཟ་ད་རང་ལུས་མེར་སྲེག་བྱེད་མཁན་བོད་ནང་མི་བུ་མང་ཆེ་བ་ཟེར་ནས་ཁག་ཅིག་ང་ཚོའི་ལོ་ཚོད་ གཞོན་སྐྱེས། གཞོན་སྐྱེས་ཚོ་མང་པོ་ཞིག་འདུག་འོན་ཏེ་མེད་མ་བཟོས་ང་ཚོའི་ཚང་མ་ལོ་ག་རེ་ཟ་ བློ་ཕམ་དང་བློ་ཕམ་ཕངས་པོ། དང་ཕངས་པོ་ཞེ་དྲག་བྱུང་སོང་ཨ། ཨ་ནི་འདི་འདྲ་ཡིན་ཙང་འདི་གཅིག་ངས་འདི་རྒྱལ་བ་རིན་པོ་ཆེ་ནང་བཞིན་རྒྱབ་སྐྱོར་རང་བྱེད་ཀྱི་མེད། ཡིན་ཙང་ཡིན་ནའི་འདི་གནང་ཙང་ང་ཚོའི་འཛམ་གླིང་ཁོ་ར་སྤྱན་འབུལ་ཞུ་གི་འདུག་ཨ། བོད་ག་འདྲས་ཡོད་མེད་དང་བོད་ནང་ལོགས་ལ་ད་ཁོང་ཚོས་འདི་གས་བྱེད་ཐུབ་པ་དང་འདི་འདྲས་ཀྱི་ང་ཚོ་ཚང་མ་ལ་གཉིད་སད་པ་ནང་བཞིན་བཟོས་གནང་འདུག་ཨ། རེད་རེད། ཨ་ནི་འདི་འདྲས་ཡིན་ཙང་རྒྱབ་སྐྱོར་རང་བྱེད་ཀྱི་མེད། གང་ཟེར་ན་མི་ཁ་ཤས་ཤི་འགྲོ་གི་འདུག་ཨ། ཨ་ནི་ལགས་རེད། མི་ཁ་ཤས་ད་ཁོང་ཚོའི་མི་ཚེ་རྦད་ལོགས་ཀ་ཆགས་འགྲོ་གི་འདུག་ཨ། ལགས་རེད། དེ་འདྲ་ཡིན་ཙང་རྒྱབ་སྐྱོར་རང་བྱེད་ཀྱི་མེད། ཡིན་ནའི་དཔེ་མ་སྲིད་པའི་ག་རེ་ཞུ་དགོས་རེད། ཧང་སང་ཡག་དང་ང་ཚོའི་གཉིད་སད་ཡག་གི་དུས་ཚོད་རེད་བསམ་གྱི་འདུག་ལགས་ལགས་སོ། བདེ་སྐྱིད་ལགས། ང་འདི་ཡག་པོ་རེད། འདི་རྒྱབ་སྐྱོར་བྱེད་ཀྱི་མེད། But འདི་སེམས་པ་སྐྱོ་གི་འདུག་མཚམས་མཚམས་འདི་ང་ཚོ་ད་ལྟ་བོད་པ་ ཉུང་ཉུང་རེད། ཉུང་ཉུང་རེད། ཨ་ནི་ང་ཚོ་ཨ་རི་ལ་ད་ཀམ་པེར་བྱས་ན་ང་ཚོ་སྐྱིད་པོ་ཅན་ཞུ་རེད། རེད་རེད་རེད། ཨ་ནི་ང་ཚོ་མཚམས་མཚམས་ཅིག་བྱས་འགྲོ་གི་འདུག་ག་རེ་བྱེད་ཀྱི་ཡོད། ཨ་ནི་འོ་དེ་ཏིས་དེ་སེལཕ་ཧུ་མི་ལི་ཨེ་ཤན་མི་ཤི་ཡ་དེ་ཏིས་ང་ཚོ་འཛམ་གླིང་ལ་སྟོན་གྱི་ཡོད་རེད། ང་ཚོ་རྒྱ་མི་གི་རྟག་པར་ཞིག་གསུང་གི་ལབ་ཀྱི་འདུག་ཨོ་ད་ལྟ་བོད་ལ་ད་ང་ཚོ་སྐྱིད་པོ་ཅན་བསྡད་ཡོད་རེད། བོད་པ་དེ་ཚོ་སྐྱིད་པོ་ཅན་བསྡད་ཡོད་རེད། ཁོང་ཚོ་ཡི་པེ་ཤ་བཟོ་གི་ཡོད་རེད། ཡག་པོ་ཅན་བསྡད་ཡོད་རེད། But འོ་དེ་རྫུན་མ་ར། ཚང་མ་རྫུན་མ་ར། རེད། ཨ་ནི་འོ་དེ་ད་ལྟ་འཛམ་གླིང་ཚང་མ་མཐོང་གི་ཡོད་རེད། བོད་པ་དེ་ཚོ་དེ་སྐྱིད་པོ་ཡོད་ན། སྐྱིད་པོ་ཡོད་ན་ཨ་ནི་དེ་ག་རེ་བྱེད་ཀྱི་ཡོད་རེད། དེ་རེད་བ། ར། རེད་རེད། ཨ་ནི་སྐད་ཆ་རྡོག་རྡོག་ལགས་སོ། ངའི་བསམ་བློ་བཏང་ན་འདི་སེམས་པ་ད་དཔེ་སྐྱོ་པོ་འདྲ་བོ་ད་དེ་ཐ་ན་རེད་འདི་མི་130་ནས་མང་ང་གྲོངས་ཡོད་ར། ད་ཅི་ན་སེམས་པ་ད་སྐྱོ་པོ་ད་སྐྱོ་པོ་ཡོད་རེད། But དངོས་གནས་བྱས་ན་བསམ་པ་ད་ང་ཚོ་གི་དེ་ནས་འདི་ད་འདི་མ་ལྟ་ནི་ཁ་ཅིག་འདི་མི་གྲོངས་ཡོད་ར། འདི་ཡག་པོ་འདྲ་བོ་དེ་བསམ་གི་མི་འདུག་ར། འདི་མ་བྱས་ནས་ཁོང་ཚོ་ད་བོད་ཀྱི་འཛམ་གླིང་ག་བ་ཡོད་ན་སློབ་སྦྱོང་ཡག་པོ་བྱས་ནས་སྐད་ཆ་བཤད་སྟངས་འདི་ཡག་ག་རེད་བསམ་གི་འདུག་འདི་བྱས་ན་མི་མང་བ་ཉན་གི་ར། ད་འདི་དེ་ནས་ཨ་ནི་འདི་དེ་ནས་སྐོར་ལ་རེད་བསམ་གི་འདུག་ད་ཨེ་ཇུ་ཀེ་ཤན་འདྲ་བོ། ཡུ་སི་ནི་ཨ་ནི་སྐད་ཆ་བཤད་སྟངས་ཡག་པོ། ལགས་སོ། འཇིགས་མེད་ལགས། ཨ་ནི་དྲི་བ་གཅིག་ཡོད། ཐུང་ཐུང་ཐུང་གནང་རོགས་གནང་དང་། ད་ང་ཚོ་གསར་འགོད་པའི་ལས་ཁུངས་འདི་གལ་ཆེན་པོ་བརྩི་དགོས་རེད། རྣམ་པ་ཚོས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་གསར་འགྱུར་དེ་ཚོ་ལ་བསམ་ཚུལ་འདྲ་མིན་ཡོད་རེད། གསར་འགོད་རང་དབང་བྱས་ཙང་གསར་འགོད་རང་དབང་དེ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། བོད་ནང་ལ་ཡིན་ནའི་རེད། ཅིག་གལ་ཆེ་ལོས་རེད། འདི་ཞེ་པོ་ཅིག་གལ་ཆེན་པོ་རེད་པས། ཡང་དེ་ལ་སྟངས་འཛིན་བྱེད་དགོས་རེད། འཇིགས་མེད་ལགས། འདི་ཧ་ལས་པའི་གལ་ཆེན་པོ་རེད་བསམ་འདུག་བོད་ནང་ཟེར་ན། ང་ཚོའི་བོད་ནང་ནས་ད་གསར་འགྱུར་དང་དེ་ཚོ་ཞེ་དྲག་དབུ་གནས་དེ་ག་རེ་ཟ། གསར་འགྱུར་དབུ་གནས་དེ་ཞེ་དྲག་རག་གི་ཡོད་མ་རེད་པ། ད་ལྟ་Radio Free Asia དང་ག་རེ་ནས་Voice of America, Tibet TV ག་རེ་ཡིན་ནའི་དེ་ཚོ་དཔེ་མ་སྲིད་པའི་བོད་ཀྱི་མི་ཚང་མ་ལ་གསར་འགྱུར་དེ་དབུ་གནས་དེ་རག་ཡག་དེ་དོན་དག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས། ཐུགས་རྗེ་གནང་། བདེ་སྐྱིད་ལགས། ཨོ་དེ་ཡག་པོ་གསུངས་སོང་འཇིགས་མེད་ལགས། ང་གི་for example ང་གི་སྐད་ཆ་ཅིག་འཇིགས་མེད་ལགས་ལབ་ཡོད་ན་ར། ཨ་ ཨ་ནི་འོ་དེ་མི་ཌི་ཡ་ནས་མི་ཌི་ཡ་གི་ཅེན་ཇི་བྱས་ན་འོ་དེ་བློ་ཕམ་གྱི་རེད་བསམ་གྱི་འདུག་ང་ཡི་ལབ་རྒྱུ་དེ་ག་རེ་བྱས་ནས་ག་རེ་བྱས་ནས་ཅེན་ཇི་བྱེད་དགོས། ག་རེ་བྱས་ནས་འགྱུར་བ་གཏང་དགོས་རེད། འགྱུར་བ་གཏང་དགོས་རེད། ང་ཡི་གསུང་ཡ་like མི་ཚང་མ་དེ་ལི་སན་བྱེད་ཐུབ་ན་ང་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བེ་སིག་ཧིའུ་མན་རའིཊ་སི་ར། རེད་པ། ང་ཡི་གཅིག་ལབ་རྒྱུ་དེ་མི་ཚང་མ་ཉན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་རེད། བེ་སིག་ཧིའུ་མན་རའིཊ་སི། གཞི་རིམ་གྱི་རང་དབང་། རེད་རེད། བསམ་པའི་རང་དབང་། རེད། སྨྲ་བརྗོད་རང་དབང་། ནི་གནས་ཚུལ་ག་རེ་ཡིན་ནའི་ཡག་ཡིན་ནའི་རེད། སྡུག་ཡིན་ནའི་རེད། ག་རེ་ཡིན་ནའི་དབྱེ་འབྱེད་མེད་པ་བྱས་ནས་རེད་པ། ཆགས་སྡང་ཕྱོགས་ལྷུང་མེད་པའི་ཐོག་ནས་གོ་དགོས། རེད། Unbiased དེ་ཞིག་དགོས་པ་རེད་པ། ལགས་རེད། ཅིག་མ་ལ། ལགས་སོ་ལགས་སོ། རེད་དེ། Freedom of Press དཔེ་གལ་ཆེན་པོ་རེད། དེ one of the important human rights འདྲ་བོ་རེད། ཁ་ཅིག་ནི་དེ་མེད་ན་དེ་ག་རེ་འཛམ་བུ་གླིང་ལ་ད་འདི་ག་རེ་ད་རྒྱ་མི་འདྲ་བོ་འདི་ནས་བྱེད་ཀྱི་ད་Freedom of Press མིན་ད། ད་ཕ་བུ་ལ་ག་ནས་བང་ད་བང་ཚོ་བོད་ལ་དཀའ་ལས་འདུག་ད་ཨུ་གུར་ལ་དཀའ་ལས་འདུག་ད་དེ་ནས་ད་Freedom of Press མེད་ན་ད་ཨ་རི་འདྲ་བོ་ཡོད་ན་ད་དེ་Freedom of Press ཡོད་ར། ད་ཏིས་དཀའ་ལས་ཡོད་ན་ང་ཚོ་སྐད་བཤད་ཐུབ། ད་མི་ནག་པོ་སྔོན་མ་མང་པོ་སྐད་བཤད་ནས་ཁོང་ཚོ་ལ་freedom ར་ར་ཨི་ཀུ་ཨ་ལི་ཊི་ར་ར་ར། དེ་ནས་འགྲོ་ལ་དེ་Freedom of Press དཔེ་གལ་ཆེན་པོ་རེད། ང་ཚོ་ད་དེ་ཧིས་ཊི་རི་ད་བསམ་བློ་བཏང་ན། ལགས་ལགས་སོ། ཡིན་ན་ང་ཚོའི་དུས་ཚོད་རྫོགས་འགྲོ་གི་བྱས་ཙང་རྣམ་པ་གསུམ་རེད་བ། བསྟན་འཛིན་སྒྲོལ་དཀར་ལགས། འཇིགས་མེད་རབ་བརྟན་ལགས། འཇིགས་མེད་ཚེ་རིང་ལགས། རྣམ་པ་གསུམ་ང་ཚོའི་ལས་རིམ་ཐོག་ལ་ཕེབས་ཏེ་ཞུས་དང་། ཨ་ལ་ང་ཚོ་གསུམ་བཀའ་མོལ་གནང་ཡས་དེ་ཡང་སྨྲ་བརྗོད་རང་དབང་ལོངས་སྤྱོད་ཐུབ་དགོས་ཙང་ང་ཚོ་ལ་གོ་སྐབས་དེ་རག་རེད་བ། ལགས་རེད། བོད་དང་རྒྱ་ནག་ནང་དེ་མེད་པ་ཅིག་དེ་རྩ་ཆེན་པོ་ཞེ་དྲག་རེད། ཡིན་ན་ང་ཚོ་ལས་རིམ་ཐོག་ལ་ཡ་བསྐྱར་དུ་ཕེབས་ལ་ཐུགས་རྗེ་ཆེ་དང་། ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཡོང་བ་ཅིག་སྨོན་ལམ་ཞུ་གི་ཡིན། ད་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།